जब कोई बात बिगड़ जाए, जब कोई ཚང་མ་རྒྱ་གར་རྒྱ་གར། Welcome back to the my channel ལས་ཇོ་ཇོ་མ་ལས་ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། Welcome back to the Phuchap channel. ཚང་མ་བདེ་པོ་ཡིན་གྱི་རོ། ངའི་ཧི་རོ་ནི་ད་ད་ཨ་འདྲ་ཁེ་ངའི་ཧི་རོ་ནི་རོ། ཡ་ཨ་ནི་དང་པོ་ Happy Diwali. དང་པོ་བརྙན་ཐུང་བླུག་རྒྱུ་དེ་ཚང་མ་ཡང་ཡག་པོ་ལྟ་ཤོག་རོ། ཡག་པོ་ཁྲིད་ཤོག་རོ། ཡག་པོ་ཁྲིད་རྒྱུ་དང་ཡག་པོ་བསམ་རྒྱུ་པུ་ར་ཡོད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི་རོ། དེ་རིང་ང་རང་གི་ཡོད་ད་ད་ག་སྟ། དི་ཝ་ལི་ལྟ་ག་འགྲོ་ཡ་མ་ན་ལི་ལ། ཨ་ནི་སྟོན་གི་སྟོན་གི་ཆེ་ར་ལ་ང་ལ་གར་བྱེད་དུ་མི་འདུག་ད་ང་ཚོ་ཌེ་ལི་བི་ལོག་ད་བཟོ་བོ་མར་ད་ད་ཊ་རའི་བྱས་ཡ་མ་ད་བི་ཌི་ཡོ་རྟག་པར་བཟོ་ཡ་འགྲོ་གི་ཡོད། བི་ཌི་ཡོ་ཤིག་ཐེ། འོ་འདི་གི་གར་བྱེད་གི་འདུག་མི་འདུག་སྟོན་གི་སྟོན་གི་བྱུག་ལོ། ཨ་ནི་ཚང་མ་ཧེ་པི་དི་ཝ་ལི་རོ། ཨ་ནི་མུ་མཐུད་ན་ད་དི་ཝ་ལི་ལ་ར་དི་ཝ་ལི་སི་པེ་ཤལ་ཁྱེད་ད་མེད་ར་ང་ཚོ་རྒྱ་གར་ནི་མ་ར་རྒྱ་གར་མ་རེད་ལ་ན་ཡང་། ད་ལྟ་ག་འགྲོ་ཡ། ཡང་པ་བསྡད་དེ་ར་ད་ཆུང་ཆུང་མ་རྒྱ་གར་མོ་ལུང་སྐྱེ་ར། ཨ་ནི་དི་ཝ་ལི་ལ་ར་ང་རང་ཚོ་གི་ཞིག་དུས་ཆེན་འགྲོ་རེད་འགྲོ་ཕི་ལིང་གཅིག་འདུག་ར། ཡིན་ན་ཡང་གཅིག་བྱས་ཆོག་ལག་ཤྨི་པུ་ཇ་ལ་རུ་ཁུ་མང་པོ་ཞིག་དང་ཧལ་བ་རུ་འོ་ནི་རེ་རོང་ཚོ་ཁྱེད་ཁོ་ཆིང་མེད་ར། ད་ལྟད་མོ་དེ་ཨེར་པོ་ཊ་ཁ་ད་འུ་ཏ་ཞིག་ར། ལྟད་མོ་དང་འགྲོ་ད་མཉམ་དུ་ང་ཏྲ་ཕ་ཡིན་དེ་ཏྲ་པུ་ར་ཡོད། ཊོ་པི་ཤི་ཇ་ལ་འདི་ར། ཏྲ་ཀར་གི་ཏྲ་ཀར། གའུན་ཊའིབ་ར་དེ་ཁུ་ཀོའི་རོ་རེད་བ་ཛ་ཆུང་པོ་ཡོད་མ་རེད། མ་ན་ལི་ར་ཡག་ཤོས་དེ་ནི་མ་ན་ལི་འགྲམ་ན་ཆུ་ཆ་རང་ར། ཀུ་ལུ་དང་མ་ན་ལི་འགྲམ་ཡིན་ནི་ཀུ་ལུ་དེ་ཤི་ར་ཨ་ཞིག་ཡ། ཤི་ར་ཡོད་མ་རེད། དེ་བ་སེ་ཀྱི་མ་ན་ལི་ལ་ཊུ་རི་སི་མང་པོ་ཡོད་ར། ཨ་ནི་ཁྱི་ཚང་མ་ལ་ད་རིང་ཡ། ཀུ་ལུ་མ་ན་ལི་ཡ་ཞིག་དེ་ཤི་ར་དེ་ཤི་ར་ལ་དེ་ཁ། དི་ཝ་ལི། རེད་དི་ཝ་ལི་ཧོ། དི་ཝ་ལི་ག་འདྲ་ག་འདྲ་ཡོད་ཚང་མ་ཅོང་། ད་དེ་ལོ་བི་ཌི་ཡོ་དེ་ཆ་མ་ཆེ་ཨ། ཨེན་ཌིང་དག་ད་ཁ་ཤས་ནས་ན་ང་ཚོ་ཁ་རི་ཁ་རི་ཞུས་ཚང་མ་ཅོང་མ་ན་ལི་དཔེ་སྐྱིད་པོ་འདུག་དགོང་དག་དགོང་དག་ས་སྐྱིད་པོ་འདུག་ཁ་ན་ཆུ་དང་པོ་སུམ་རུ་འདུག་ཚེ་བེར་དཔེ་འཇིག་ཏུ་བེ་རེད། ཨ་ནི་ཀྱི་མ་ཁ་རི་ཁ་རི་ཞུ་ཡ་ཚང་མ་དེ་འོ་ལ། ཨ་ད་དེ་ཀ་དེ་མ་ཤི་མ་ཤི། མ་ཤི་མ་ཤི། ལ་ད་དེ་ལ། པེ་རི་ཤུད་ལ་ས་ཤི་ད། ཨེ་ད་འོ། ད། जब कोई बात बिगड़ जाए, जब कोई मुश्किल बढ़ जाए, तुम देना साथ मेरा, ओ हमनवा। न कोई है, न कोई था, जिंदगी में तुम्हारे सिवा। तुम देना साथ मेरा, ओ हमनवा। छोड़ के तुझको हम कहाँ जाए, हम तो तेरे बिना मर जाएंगे, हम तेरे बिना मर जाएंगे। ये तो न्यूज़ था, ཚང་མ་ཧེ་པི་དི་ཝ་ལི། ཧེ་པི་དི་ཝ་ལི་ཚང་མ་ལ་ཧེ་པི་དི་ཝ་ལི། ཁ་ལོ་ད། ཉི་མ་ཉི་མ་ཡང་ང་ཤི་ན་ཡང་གོ་པྲེ་ར། དེ་ལའིབ་བི་ཌི་ཡོ་དོ་ལའིབ་ན་ཤི་ན་ཡང་གོ་རེ། 2016་གི་ཉེ་ལ། 15 14་དོ་ཡ། ཨ་ནི་འོན་ཏེ་སྐབས་ངས་ཕེ་སི་བུག་ཡོད་ཀྱི་ཤོད་མ་རེད། ཕེ་སི་བུག་ཕྲེན་ལིསི་ན་ཡོད་ཀྱི་ཤོད་ར། འོན་ཏེ་ཕེ་སི་བུག་དེ་དང་དེ་འདྲ་རེད་ད་ཡུས་བྱེད་མེད་ར། ཨ་ནི་རྗེས་ལ་གསར་པ་བཟོས་ཡིན། འདི་འདི་གསར་པ་རེད། འོན་ཏེ་བི་ལོག་འགྲོ་ཆ་ཚང་མ་སྐད་ཆ་བཤད་ན་མ་ས་དྲན་པ་མི་འདུག་ཨ་ནི་འོན་ཏེ་སྐབས་སུ་ཕྲེན་ཡོད་ཀྱི་ཤོད་མ་རེད། འོ་དེ་ཚོ་ཡ་ངའི་སབ་སི་ཀ་རའི་བར་བྱེད་དུ་འདུག་ད་དེང་སང་། འོ་དེ་ཚོ་ཡ་མེ་སེ་ཇི་བཏང་སྟེ་ཉི་མ་ཉི་མ་ཁྱོད་བི་ཌི་ཡོ་ལྟ་གི་ཡོད། ལའིབ་བི་ཌི་ཡོ་ལྟ་གི་ཡོད། ཨ་ཉི་མ་འགྲོ་བི་ཌི་ཡོ་བཟོས་ད་འདུག་ཨ་ནི་འོ་དེ་སྐབས་སུ་ལོག་ར་ཕེ་སི་བུག་ཡ་ད་ད་ཡུ་ཊུབ་ནང་ལའིབ་བཟོས་དེ་ར་མི་སྐད་ཆ་ཉི་མ་ཆ་ར་ཉི་མ་དེ་ཉི་མ་དེ་ལོ་ཆུང་ཆུང་འགྲོ་ར་ད་ད་རང་ད་ལོ་ལོ་ལེ་འོ་ར་ལོ་ལེ་འོ་ར་མགྱོགས་སུ་གཏོང་ད་ནས་ནས་ཞེ་དྲག་བཏང་ཞིག་ར་ཨ་ནོ་ཞིག་ཏུ་མེད་ད་སང་མ་ཤི་ནས་ཡ་དེ་ལའིབ་བཟོས་ནས་ཞེ་དྲག་ཡ་ཆུ་ཚོད་མ་ད་ས་རིལ་བཟོས་ར་རིལ་ཉིན་ཅི་མ་ཡོད་ཞེ་དྲག་བྱས་ཆུ་ཚོད་ར་བུ་མོ་བུ་མོ་ཆུང་ཆུང་ཉི་མ་ཆུང་ཆུང་ད་ལྟ་གཞོན་གཞོན་ཚོ་ཡོད་ཉིན་ཅི་མ་ཉིན་ཅི་མ་འོ་དེ་རིལ་བཟོས་ཡ་ཆུ་ཚོད་མ་ཤི་ང་ཚོ་ཤེས་སྟངས་དེ་ལྟ་དུས་ཚོད་མ་ར་ཡིན། དེ་རིང་དི་ཝ་ལི་སི་པེ་ཤལ་ལན་ཉིན་ཞིག་བཏང་ཞིག་ར་ཚེ་འཕེལ་གྱི་ཞིག་ཨན་ཚེ་འཕེལ་གྱི་བཏང་ས་མཉམ་དུ་ཨན་ཐེང་ཀྱུ་ངས་བཏང་གི་བསམ་ཡིན་ནས་ཁོ་ཞིག་ཤེས་སྟངས་འོ་འདི་ག་ར་བས་ཁོ་རོ་ཤིང་ལ་མ་ཤི་ར་ཁོ་རོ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 ་ཡ་འོ་དེ་ཚིག་འདི་དྲན་པ་ཡོད་ཟེར་ར་དེ་ནས་ཁྱོད་འོ་རེ་ཅི་རུ་ཤི་གོ་ ना जाए। हम तो तेरे बिन मर जाएंगे। ཨན་ས་མ་ད་དེ་ལ་ཨན་སིན་ཏུ་དེ་དེ། ད་ང་ཚོ་ཀོ་ལེཇ་ལ་འགྲོ་ཡ་དེ་ཁོ་རེ། 17་མིལ། ཀ་ལ་ཏི་རུ། ཀ་ལ་ཏི་རུ་དོ། 18་མིལ་དང་ཀ་ལ་ཏི་རུ་རུ་དུ་ར། ཀ་ལ་ཏི་རུ་དུ་ཨན་ཚང་མ་ལོ་ད་དེ་ཁར་ཡོད་ཤུ་ཡ་ཚང་མ་སྟོན་འོ་ལ། མ་ན་ནི་ལེ་སོ། ཉི་མ་ཕྱིན་ཆད་འོ་ར་དེ། རྒྱ་གར་དུས་ཆེན་ལ་འགྲོ། ཁོ་ཉོབ་ཏོ་ཁོ་ཉོབ་སྐོར་ད་ཁྱག་མེད་ཁོ་མ། ངས་པ་ཁྱེར། རྒྱ་གར་གྲོང་གསེབ་ཚོང་། ཁོ་ཉོ་པོ་ཁོ་ཧེ་གོ་བི་མ། དང་པོ་སྤྲད། དང་པོ་སྤྲད་དུ་དགོས་མེད། ཀྱ། མིག་དེར་སོ། ང་བི་ཌིའོ་བཟོས་ཏེ། དེ་སྤྲད་ཐུབ་ས་དེ་དོ། འདི་ལས་ར་ས་ལ། ཕྲོན་ཊི་ཡར། མ་ན་ལི་གི་ཡོད། ཁ་ལག་ཟ་ས་རྙིང་ཤོས་རྙིང་ཤོས་ལོ་ཀལ་བིལ་ཀུལ་པི་ཡོར་ལོ་ཀལ་ཟ་ས་ཡོད་འོ་འདི་རེད། དེ་ཁ་ལག་དཔེ་ཞིམ་པོ་འདྲ། ཨ་ནི་གོང་ཏག་ཏག་ཡོད་རྒྱ་གར་ཅིག་འདྲ་པ་ར། ཨ་ནི་དེ་ལ་ཡ་ཕྱིན་ཕྱིན་ནས་ཕྱིན་ཡ་དེ་ལ་ཟ་བ་དཔེ་མང་ལ་རྙིང་ཤོས་པཱ་ལགས་གྲོངས་མཁན་མཉམ་དུ་པཱ་ལགས་ང་ཨ་ནི་བུ་ཉ་བུ་མོ་གཉིས་ཡང་སེ་པཱ་ལགས་ལི་ར་བ་ནི་ཀུ་ལུ་ནི་དེ་ལི་ཨ་ནི་ཁོང་ནི་ར་དེ་ནོ་ལ། ཝའི་ཏ་ར་ཁོ་ནའི་ན་ནི་ལེ་ཤོ་རེ་རེ་ར་ང་ཚོ་སུམ་ཆ་རེ་ར་པ་ར་ཡ་དེ་རང་སུམ་པ་ལ་ང་ཚོ་ཤི་ཡ་དེ་ཁ་ལ་པེ་འོང་ས་ཉོ་ཆུན་ཆུན་ནས་ཤི་རེ་ཡ་ཨ་ནི་ནི་མར་ད་ཉི་མ་ཉི་མ་ཤི་མར་ད་པ་ལ་མ་ཆུང་ཡང་ཆུང་མོ་ཚེ་ཚེ་རྗེས་ལས་པེ་འོང་ཐུན་ཚེ་པེར་མཉམ་དུ་ཡེ་ལེ་ཉོ་ཚེ་པེར་ལེ་ཉོ་པ་ར་ཉིན་ཤི་ ཨ་པ་མཉམ་དུ་ལེ་ཉོ་ཨ་པ་མཉམ་དུ་ དེ་ཁ་ལ་ས་ལེ་ར་དེ་ཡག་པོ། རྒྱ་གར་གྱི་མན་དིར་ཞིག་ཏུ་འོང་དུས་ཀྱང་སབ་ཇི་ཚོང་ཚོ་ཞིག་དང་འོང་འདིར་གོང་ཏག་ཏག་ཞིམ་པོ་ཕེབས། ཨ་ནི་བོད་པ་ཡོ་ཀུ་ལུ་མ་ན་ལི་ཡོད་ཞིག་མི་འདུག་ཐག་རིང་པོ་ནས་ལྷ་མོ་སྐྱོད་ན་ཨ་ནི་དེ་ལ་ཁ་ལག་ཡག་པོ་ཞིག་མིན་ན་ལམ་ཁ་ལ་ཡོད་ཊུ་རི་སི་ཊི་ཞིག་ཏུ་ཡོད་ཁ་ལག་བྲོ་བ་དུ་མོ་ང་ཅུ་ང་ཅུ་ཟོས་ར་ཨ་ནི་དེ་ལ་མི་འདྲ་ལོ་ཀལ་དཔེ་ཡག་པོ་བཟང་པོ་ཞིམ་པོ་ཕེབས། དེ་གོང་ཡང་ཏག་ཏག་གོང་ཏག་ཏག་ཏག་རེད། ཏན་དུ་རི་ད་བ་ཏན་དུ་རི་ཕུལ་ལ་430་ཧབ་ལ་230་ནི་ད། ཨ་ནི་རེ་སི་ཊོ་རན་ཊི་འོང་ཆུང་པོ་ཡོད་ར་རེ་སི་ཊོ་རན་ཊི་ཧབ་ལ་ཁོ་རང་500་600་ནི་གི་ད། ཨ་ནི་ཚང་མ་ལྟ་བསྡད་ལ། ཏན་དུ་རི་དང་ཤི་དུས། ཧབ། སེ་བེ་ནི་སོང་མ་ཏན་དུ་རི་ཨ་ནི་ང་རེ་རུ་ཁོ་ཤི་ཟེར། དེ་ཨ་ནི་ཤོ་ཏན་དུ་རི་ཀ་ར། ཤ་བ་ཤ། རེ་སི་ཊོ་རན་ཊི་ནང་ན་སིག་ཏོ་སོང་ད། ཡིན་ནའི་གཅིག་ལ་ན་འདྲ་པ་ག་ཅིག་ཤུ་མ་བྲོ་བ་ཤུ་མ་ར་ད། ཨན་སེ་པེ་ཏན་ཏུ་རི་ཅི་ཀན་གོ་ཁ་ཅཊ་ནི་འོ་རེ་ཤུ་ཅཊ་ནི་ལོ་བ་རེ། དཱལ་དང་མ་རེད་མ་རེད། हम खाएगा दाल, हम खाएगा प्याज। ཕྱི་ལོགས་འགྲོ་ར་ཕྱི་ལོགས་སྙིང་རྗེ་མི་འདུག་ཟེར་འདུག་བསམ་སོང་ར། གང་ཟེར་ཡང་ཤ་ཀོ་ཡ་ཅུ་རུ་ཤ་རྒྱ། ང་རང་སོ་འགྲོ་རོ་ཁོ་རོ་ཁྲི་རུ་ཤར་རྒྱག་འགྲོ་དྲ། ང་མེད་ན་ཁོ་རོ་ཨེ་འདྲ་ཞིག་ན། ང་མེད་ན་ཁོ་རོ་ཨེ་འདྲ་ཞིག་ཟེར་ར་ཡ། ངས་ལྟོས་འོང་སམ་ད་ནས་ལ། ནོ་ཁོ་ཡ་ཉོབ་ཞིག་བྱ་ར་མི་འདྲ་མི་གང་ལ་སེང་རོ། གྲོང་གསེབ་རེད་ཚང་མ། ག་ཅུག་ས་འདི་ས། ང་ཚེ་རེ་ཡོད་དེ་ལྟ་ཐུབ། ཨ་ཉ་ས་ཅོན་གོ་འགྲོ་དེ་ལྟོས་འོང་ར་ཨ་ཚང་མ་ལྟ་དེ་ལོ། ན། ཁྱེད་ང་ལ་བལྟས་ན། ད་ལས་ས་ད་ལ། ད་ལ་ཁོ། ད་ལ་ཁོ། Rajma mix. हम लोग दाल खा रहे हैं। दाल खा रहे हैं। དེ་བས་ཁྱམས་མེད་པའི་མལ་རོད་ལ། ཨ་ས་སི་བ་ཞིག་ཏུ་ཁྱམས་མེད་མེད་ས་སི་བ་ལ་ལྟོས་མེད་སྙིང་རྗེ། ཡང་གང་དུ། གར་སྟོན་ལ། གང་དུ། ཨ་ཚང་མ་ལ་བལྟས་དེ་ལ་ཁ་ལ་སོང་ཚོ་དང་པོ་ཉན། ཨ་འདི་ཇོལ་ལྟོས་གོ་ལ། དེ་ལ་ཝེ་སེ་དེ་དར་ཅི་ཀེན། སོ་སོ་ཡིན་ཟེར། སྐད་དེ་འདྲ་ཟེར་ཞུ་རེད། རེམ་དང་ཡང་པོ་སྟེ། ང་ཡང་ཕར་ཚུར་འགྲོ་ར་ཨ་ནི་ང་ཟ་དུས་འདི་གི་སྐད་དེ་ཚིག་ཟེར་རེད་ཤི་ད། ད་ང་འདི་ཤི་མི་དང་སྐད་དེ་ཚིག་ལ་རོ་ཤི་འགྲོ་ལ་ཡོད་མ་ད། ཉི་མ་ད་རང་སུ་འདི་ཡང་མ་ཁྱོད་དགོས་སྐམ་པོ་སྐམ་པོ་ད། ང་ཡང་ཅི་ཀན་ཅི་ཀན་ཤི་ཅིན་ཞིག་གོ་བ་ཏུ། ཡང་མ་ཁྱེར་རོ་ཤི་མི་ར་གོ་རུ། ཨ་ནི་རྒྱ་གར་གྱི་པ་རོན་ཊ་དང་གི་ཁ་རི་ས་ནས་ཡང་ན་འདི་སུ་མཉམ་དུ། དེར་ཐུག་པ་པའི་གཞུང་གི། དེར་ཐུག་པ་གཞུང་གི་པའི་ཐུག་འདི། འདི་རོ་ཀེཊ་ཕིར་གྱིས་ལ་ཡ་འགྲོ། མིང་ཆུང་མ་རེད་དོ། འདི་ཡང་ལ། ཊའིམ་བོམ། 120 का ये 60। 60 ये हो गए। 100 कितने बजे? अनार। ये भी आपका? फिर की? ये 70, 50, 130, 60। 60। འོ་དེ་ཕིར་གྱི་རེད་གོ་གོ། ले तो लो आप। ཊའིམ་བོམ། ये क्यों पे? 90 तो 170, 260। 260। 200 रुपये। རེད་མ་ན་ཚང་མ་ལོ་ཀལ། བ་སིན་གྱི་འགྲམ་ལ་ཚང་མ་ཕུལ་ཏེ། གོ་ག་སི་ནི་གྲོང་གསེབ་ཚང་མ་ལ་ཡིན་ཟེར་ར། ये कितने का? ये वाले? དེ་དག་ཚང་མ་འགྲོ། དེ་མ་ཕ་ད་ཡང་འགྲོ་ས་ཡང་མི་འདུག་ཨ་མ་ཡོད་ཚང་ཁ་སོགས་ཚང་ཁ་སོགས་པས། ད་ཡ། འདི་ས་འགྲོ་དེ་ཁ། དེ་ལ་ང་དེ་ནི་མ་ཡ་ཁ་ལོ་ཧོ་ཡ་ང་ཚོ་ཉི་མ། འོད་སྦུག་ཤོག་འོད་སྦུག་ཤོག་ལ་ས་ཞིག་རོ་དེ་མ་སྤྲོ་འདུག་ས་ཞིག་སྐྲ། ཤིན་ཤིན་ཉི་མ་ང་ཚོ་ཤིན་ཤིན་སྐྲ་འདུག་པ་ཤིན་ནི་མོ་མོ་ཡི། འོ་འདི་ལ་འདོན་ཚེ་པས་སྐྲ་འདུག་པ་དེ། ཨ་ཁོ་མ་ད་དེ། ཨ་ནི་མ་ན་ལི་སུས་སུས་མ་ན་ལི་སུས་སུས་ཨ་མ་ན་ལི་སུས་སུས་མོ་པས། མ་ན་ལི་སུས་སུས་ཞི་དེ། ཏན་འགྲོ་གར། ངས་ལ་མི་ལུས་རྒྱུ་ཡིན་ན་འོ་འདི་ཧ་འོ། ལོ་མ་ན་ལི་ལུས་ན། ལུས་རྒྱུ་ཡིན་ན་འོ་འདི་ཧ་འོ་དེ་མ་ན་ལི་སུས་སུས་འདི་ལ། མ་ན་ནི་སུ་ཚང་མ། དེ་ལོ་མ་ཏུང་ག་པེ་ངོ་ལེན་གྱི་ལེ་སི་ཏུང་ག་ལེན། खाली है भाई। चल। खाली है। बैठो, पानी में बैठो, हो जाएगा। Sir. Sir, ཡ་ང་ཏི་མོ་དེ་འདི་འདུག་ཁོ་ཡི་ལ་འོ་ར་ང་ལ་ཁྱོད་ཕ་གི་དེ་ཕྱི་ལོགས་དེ་ཨ་ནི་ང་ཐུག་སན་ལེ་འོ་ལ་འོ་ར་ལེ་མ་འདང་ག་དུས་འོ་ར་སུ་ནེ་རེད། ཨ་ནི་སྦག་སྦག་སུ་ནེ་རེད། ཁོ་ཡ་སར་བིས་ཏོ་སུ་ད་ད་གོ་ལེ་མཉམ་དུ་ཁྱོད་ང་ཐོང་པར་ཐོང་པར་རོ་ད་ང་རེ་གོ་འདུག་ངེ་ལེ་འདི་ངེ་སུ་པར་བེག་ན་དེ་འོ་ལེ་འདི་ར་ཁོ་སོང་ཨ་ནི་ཁྱོད་ཤ་ལེ་ན་མ་རེ་སུ་མཉམ་དུ་ཁོ་མཉམ་དུ་འགྲོ་ཧ་ཧ་རོ་འགྲོ། ཀ་རིང་ཤི་ཤི་ཀི་མ་ཏྲ་ཀའོ་གོ་ཀི་སོ་ཧང་ས་ཅིན་ཏྲ་ཀའོ་ཅོ་ཀ་ལར་ཕུལ་ར་ཡ་ལ་སང་ལམ་སང་ཀའོ་རང་ཅོ་ཤི་ཁོང་ཤིན་ཀ་ལར་ཕུལ་ཏུབ་ན་ཡག་ཤོ་ཤི་ཏ་དེ་སོང་། ད་ཡུལ་ལས་མི་ཁ་ཤས། བག་ལ་ཡོད་འདུག་སྟེ། དེ། ཁོ་ལ་སོ་ཡི་རང་བག་ཨེ་ལ་ཡ་འདི་ཚོང་པ་ཏྲ་ཀ་དང་ཨེ་འདི་ཚོང་དུ་ར་ས་འདི་ཏེ་སི་དེ་ཉི་མ་ཉི་མ་ཡ་འདི་ཤེས་པའི་ངུ་ཁྲོམ་ཉི་དེ་ང་རེ་ཡ་ཤེས་པའི་ངུ་ཁྲོམ་ཉི་ཉི་མ་འདི་2005, 6, 7, 8, 9, 10. 2010 དང་this stage ཐག་རང་ང་ལ་ང་ཤེས་པའི་ངུ་ཁྲོམ་ཉི་འབྲུག་ཤེས་ཁྲ་ཉི་བོད་ཤེས་ཁྲ་ཉི་རྒྱ་གར་ཤེས་ཁྲ་ཉི་ཨ་ནི་ང་ར་སིང་ག་ལ་ཡོད་པའི་ངུ་ཁྲ་ཉི་ཨ་ནི་མི་ཡང་ཤ་འོ་མ་ར་ང་ཤེས་ཁྲ་ཁྲབ་ཉི་ཧ་གོ་མ་ར་ཡིན་ན་ཡང་ཚོ་ཇུ་ཡ་ང་ལ་ཧ་གོ་ངེས་ཇུ་མ་ར་ཡང་འོ་འདི་དང་ཀུལ་མ་ན་འདི་ཡ། མི་མང་ཆེ་བ་གོ། ང་དེ་རང་ཤེས་སིང་ག་ལ་པེ་འོ་ཆོམ་ནི། ཤེས་ཁེའུ་པེ་ལེགས་མེད་ར། ངའི་པེ་ཉ་བུ་མོ་ཆུང་བ་ཤེས་ཁེའུ་ཝའི་ཏ་ར། འོ་དེ་འགྲོ་ཁེའུ་མེད་ཡིན་ན་ཡང་ཤེས་པེ་འོ་ཆོམ་ནི་བོད་མི་ཚོགས་པ་དང་གཞོན་ནུ་དང་དེ་ཞིག་ཡ་ཨ་ནི་སློབ་གྲྭ་མ་ན་ནི་སློབ་གྲྭ་ག་ཞིག་ནས་ནི་ཤེས་རུ་སྟོན་ཞིག་ར་ཨ་ནི་འོ་དེ་རོགས་པ་བྱས་ཞིག་སློབ་གྲྭ་ག་ཞིག་ཞུ་དོན་ལེགས། འོན་ཤེས་འཁྲབ་པ་ཤ་རོ་ལེ་ར་ཨ་ནི་ང་ཚོ་འཁྲབ་གི་ཤེས་པེ་འོ་ཆོམ་ཡ། ཤེས་པར་དེ་སི་ཡ་ཡི་སི་ཆེ་པི་ཡ་ལས་རོ་དང་། ཨ་ནི་ཉི་མ་ཉི་མ་ཞེ་མང་པོ་ཡ། ཨ་ནི་ཆུང་ཆུང་སྐབས་དུ་སློབ་གྲྭ་ཡོད་དུས་བི་དེར་ཤེས་པའི་ཁྲོད་ཁམས་ཚན་ཁམས་ཚན་ཞེས་སློབ་གྲྭ་ལ་སྟོན་རྒྱུ་ར། ཨ་ནི་ཞེས་སློབ་གྲྭ་ལ་ཡ་ཁམས་ཚན་ཞེས་ཚང་མ་བསྡུར་ས་ཡོད་རྗེས་ལ་ཡ་ཡང་ཡང་ཚོ་ཡ་འོ་ནི་ཞེས་དེ་རང་བཞག་དེ་རང་བག་ཚུན་ཊི་ཀེ་ཊི་ལེན་སློབ་གྲྭ་ལ་པེ་ཤ་ར་རུ་ར་ནོ་ཕྱིན་ན་ཊི་ཀེ་ཊི་ལེན་ཨ་ནི་དེ་ཊུ་རི་སི་སི་ཊི་ཛན་ར་ཕྱིན་ན་བདུན་པ་ན་ཨ་ནི་ཞེས་འཁྲབ་རྒྱུ་དེར་སྟོན་རྒྱུ་ཨ་ནི་ཕྱིན་ན་དྲུག་པ་བདུན་པ་དེ་ལ་ར་མི་དཔེ་མང་ལེ་བ་ར་ཊུ་རི་སི་མང་པོ་ལེ་བ་ར་དེ་མ་ན་ངས་དཔེ་མང་ཨ་ནི་ཞེས་དཔེ་མང་ཁྲོད་ངས་སློབ་གྲྭ་ཞེས། प्यार की कश्ती में ལབ་འདུག कहो ना प्यार है ལབ་ཤག कहो ना प्यार है ལབ་ཤག་འོ་འདི་པིག་ཅར་དེ་ལས་ས་ས་འོ་འདི་སློབ་གྲྭ་འགྲོ་སློབ་གྲྭ་ཆུང་ཆུང་རང་ཚོ་ཡ། འོ་འདི་ནང་ཞེས་प्यार की कश्ती में ལབ་འདུག་ཞེས་པའི་འོ་ཁྲོད་ཡ་ང་ཤེས་ཅར་བས་ཡ་གདོང་པ་འདི་ཀྲང་ཞིག་འདུག་ཤེས་པའི་འོ་ཁྲོད་ཡ་འདི་ཐང་ཨ་ནི་ཡ་ཉི་མ་ཡ་འདི་ཡ་འདི་ཡོད་ནས་ཡ་འདི་གང་འདི་ཆ་འདི་ཡོད་མོ། ཨ་འདི་སི་ཊེ་ཇི་དུ་རང་ཅར་ན་ཡིན་ཡང་ཀོན་ལེ་ཉི་མ། ཨ་ནི་ང་ཚོ་ཡང་བོད་ཤོད་རུ་ཆགས་ཀྱི་ར། ཨ་ནི་བུ་དེ་ཚོ་རྐང་པ་བརྡབ་པའི་འགྲོ་ཡ་ཤུགས་ཆེན་པོ་ཐག་ཐག་རྐང་པ་བརྡབ་ཀྱི་ར། ཨ་ནི་རྐང་པ་བརྡབ་ན་སྐད་ཆུང་པོ་རེད་ན་ཨ་ནི་འོ་དེ་ཞེས་ཁ་ལོ་འོ་དེ་ཞེས་འདི་ར་པེ་ཁ་ལོ་ཁ་ཁ་སྟོ་མནེ་ཁ་ས་ལུ་སྐད་ཆུང་པོ་རུ་འོ་དེ་ཧང་སང་དོ་བྱེད་འགྲོ་ཡ། ཨ་རྒན་གོག་འཛུ་བ་ནས་ལག་པ་བརྡབ་ཀྱི་བོད་ཤོད་འཁྲབ་དོ། ཨ་ནི་ང་ཚོ་བུ་མོ་ར་ད་ནི་ང་རང་ཚོའི་བདག་པོ་བྱེད་ག་ལ་དང་པོ་ཏག་ཏག་སྐྱོ་བའི་དུས་སྤང་ལེབ་སྤང་ལེབ་སྤང་ལེབ་ཉི་མ་ཨ་སི་མེད་རྒྱ་རེ་ཨ་ནི་གང་ལམ་ནས་ཆ་ཚང་མ་ཆ་དུ་ཁར་ཞིག་མི་འདུག་དེ་ཅན་ཆུ་བ་ལུང་མུ་འགྲོ་ར་ཉི་མ་ཡོད་མ་རེད། ང་ཚོ་ཤེས་གྲབས་དང་འཛམ་འཛམ་ཆ་བ་གི་ཆ་བ་རྒྱུ་དོ་ཨ་ནི་ང་ཚོ་དཔེ་ངམ་འདྲ་གི་མི་ཁ་ཤས་ཡར་ལངས་འདུག་ད་ཁ་ཤས་དཀྱིལ་མ་ཐང་འདོད་ཡ་ཆ་བ་རྒྱས་ནས་ཉི་དུ་ཁེ་ཆེ་ཏྲི་ཁེ་ནི་རེ་དེ་དེ་ར་ང་ཚོ་ཤེས་ད་ནི་ང་ཚོ་ཤེས་གྲབས་ཀྱི་ཅོག་ཙེ་དང་ཉི་མ་ཉི་མ་ཡ་དེ་ཚང་མ་ཕྲ་ཞིག་མེ་མོ་རི་མེ་མོ་རི་ཚང་མ། ཁ་ལོར་ད་2005 6 7 8 འགྲོ་མར་ད་ལྟ་2025ཡས་ཚོ། 2026ཡས་ཚོ། མོར་ཚོ་ཤ་ཚ་ཤང་ཚོ། སྐོར་ཚོ་ཤ་ཚ། སྐོར་ཚོ་ཤ་ཚ། ལོ་ཆུང་པོ་ཤ་ཚ་ས། ཁྲོམ་ཚོར་ད། ཐང་ཅེས་ཝ་ལན་ཏེ་འགྲོ་ར། མའོ་ཚང་མ་རྒྱ་གར་རྒྱ་གར་ད། ཨ་ནི་འཚང་ཁ་ཚོགས་པའི་ད་རེད། མོལ་རོཌ་ད་ཡོད་ར། ཨ་ནི་ས་ཆ་ཁུག་ཀྱོག་ཁུག་ཀྱོག་རུ་ས་ཆུ་ཆུ་ཡོད་མ་རེད། ལམ་ཁ་ཚང་མ་ལམ་དེ་དུས་འཚང་ཁ་ཚོགས། དེ་དུས་སེ་བེ་ར་ནི། ཨ་ནི། ཀོལ་དེ་ཁྱོད་བསོད་ནམས་དེ། ཀོལ་ཆུ་ད། Thank you. ཁྱེད་རང་ར་གྲོགས་པོ་ཡིན་དུ། ཁོ་ར་གྲོགས་པོ་ཡིན་དུ། སོན་པ་བུ་རི། ཧེ་ཡང་ད་ལྟ་ཡང་ག་རེ་ཟ་ཡིན་འགྲོ་ཐུབ་ཨེ། གུ་ལབ་ཇ་མུན་རས་མ་ལའི་འགྲོ་ཟ་ཡིན་འགྲོ་ཙང་ཨ་རེ་འགྲོ་ཐུབ་ཡིན་ཅི་རེད། ཞི་མ་ཏི་ཡིན་མི་འདུག་རྒྱ་གར་མའི་ངོ་ཤེས་དེ་རུ་རྒྱ་གར་ངོ་ཤེས་མི་འདུག་ཉི་མ་ཉི་མ་ཡིན་ན་ཡང་ང་ཚོའི་འགྲམ་རུམ་གྱི་འགྲམ་ལ་བསྡད་ངེས་ཡོད་ར། ཨ་ནི་རྒྱ་གར་དེ་ཧོ་ར་ཨ་ནུ་འདི་ཡང་དི་ཝ་ལི་ལ་མཉམ་པ་ཅིག་ཨ་ནི་ཚོང་རྒྱག་རུ་དུ་ཨོལ་ནས་ཡ་དགུན་ཁ་ཡ་ལ་ལ་ཡ་ལ་ལ་ཡ་ཅ་ལ་ཅ་ལ་ཉོ་དུས་སྐབས་སུ་ཡ་དི་ཝ་ལི་སྐབས་དུས་ཀྱི་ར་ལ་ལ་མཉམ་པ་གིཕ་ཡག་པོ་ཅིག་ལ་ཌུ་ཅིག་དང་ཨ་ནི་ཧོཊ་ཀེས་གིཕ་ཀམ་བལ་གིཕ་དུ་ཅིག་འདྲ་མི་འདུག་ཨ་ནི་ང་ཚོ་ནི་ཀ་ལ་བོད་པ་ཀ་ལ་ནི་དེ་གོ་ར་བོད་པ་མི་འདུག་ས་ཡ་ལ་ཨ་ཏིས་གང་ལ་འགྲོ་ན་ནི་མི་ལས་ཁ་ཤར་ཁ་ཤ་ཡ་བུ་དིས་བ་ལ་བོད་པ་ག་ཆོས་བྱེད་ཤ་ཨ་ནི་ཡང་ཕྱིན་མི་ལས་བོད་པ་འགྲོ་ཤ་ཁ་ཤ་དོང་པ་ཨ་ནི་བུ་དིས་འོང་དེ་རང་ཤོན་ཁོང་ཚོ་དི་ཝ་ལི་པེ་ཏི་མི་འདུག་ཨ་ནོ་ཕྱིན་ཉི་མ་འགྲོ་རེ་མི་འདུག་ད་ལྟ་དེ་ཅི་ར་ས་སེ་བེར་གོ་ར་གྲོགས་པོ་ཡི་ཏི་སི་ར། ད་ང་རང་ཏིས་ཟེར་ང་རང་ཉོས། གུ་ལབ་ཇ་མུན་དང་བར་ཕི་དང་ཨ་ནི་མིག་སི་བྱེད་རྒྱུ་ཞིག་དང་དེ་ནས་300ཀི་ལོ་ལ་འཁྲི་ཞིག་འཁྲི་དོ། འོ་དེ་ཨ་ར་ཅིག་ཉོས། ང་ཨ་ར་སུ་ཉོས། ང་ཡང་རྫུན་མ་ལ་ཡ་མེད། མི་ཡི་ཏེ་སོ་ལ་ཡ་མེད། སུ་དེ་སུ་བ་མི་ནུ་ངོ་ཤེས་མེད། དེ་མི་མང་ཞིག་ཏུ་མ་ན་ལི་ཆུན་ཆུན་དེ་ན་དེ་ངོ་ཤེས་མ་ཅི་ཐང་ཡིན་མི་ས་ན་རྒྱ་གར་ཡིན་ནས་རྒྱ་གར་ངོ་ཤེས་ཉི་མ་ཆུན་ཆུན་གྲོགས་པོ་གྲོགས་མོ་མང་ཞིག་ད་ལྟ་ཡང་རྒྱ་གར་ཆེ་ངོ་ཤེས་མ་ཐང་ཡིན། རྒྱ་གར་ལ་ཉི་མ་ན་ཡིན་འདྲ་མེད་གྲགས་ས་ཁ་ཤ་དང་འདི་ར་ཁ་རུ། རྒྱ་ཧམ་པ་དང་ཡིན་འདྲ་ཁ་ཤས་ཀྱི་ངོ་ཤེས་རྒྱུ་ཡོད་འདྲ་མང་པོ་ཡོད། ཉི་མ་དབང་ཆེ་ཐོན་ཡ་མི་ཚང་མ་དེང་སང་ཁོང་ཚང་མ་ཚོང་རྒྱག་འདུག་ད་ད་ཡ་མི་འདུག་གྲོང་གསེབ་རེད་ཚང་མ་ཁོར་ཉམས། ད་དེ་ལ་འཛོན་འགྲོ་གར་འགྲོ་ང་ཚོ་ཇོ་ཁོ་རུ། ང་རང་ཚོ་ལོ་གསར་འགྲོ་ཡིན་ན་ང་ཚོ་ཉུལ་ར་འདྲ་འདྲ་ང་ད་ཧ་ཡོང་པ་ཏྲ་ཁ་མེད་འགྲོ་ང་ཚོ་གོ་གོ་ཏོག་ཙམ། ས་ཡ། སོ་སོ་ལོ་གསར་ཡིན་ན་ཡང་དི་ཝ་ལི་ར་དེར་ག་ཞི་ཆ་ར་རུ་ཉུང་བ་ལི་ཞུ། ད་འདི་ཚང་མ་སོགས་པའི་དུས། ཚང་མ་སོགས་པའི། ཚེ་རིང་ལེན་ག་ལི་གི་རུ་ཐང་གི་དུས་སུ་ཉུང་ཉུང་དུ་ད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 ། ཡོད་མང་པོ་ཐུང་ཡོང་། ཡིན་ཡ་རྒྱ་ཞིག་རང་འགྲོ་ལི་ལ་ཡ་རོ་ཨིན་ཆེ་ས། འོ་དེ་ཡང་སོན་པའི་འགྲོ་དེ་ནས་སོན་ཉི་མའི་ཐེངས་ཆེ། སོན་ངེས་པའི་ཡུ་ཊུབ་དང་བི་ཌིའོ་ནང་ཐུང་གུ་དང་ནས་ནས་ཞིག་ཡོད། ལན་སྙིང་རྗེ་མོ་ཉི་མ་སོན། ཚེ་རིང་ལས་ང་འགྲོ་བར་དང་། དགོན་པ། རྙིང་མ་དགོན་པ་ལས་ཀྱང་། ཡ་དེ་ཡ་དེ་རེད་ཤོ་ནོ། ཁ་ལོ་ད་ཆུ་ཚོད་ར་དེ་རང་སྐྱེ་རྒྱུ་ར། ཆུན་ཆེ་སྐབས་དེ་རང་སྐྱེ་ར། ཨ་ནི་ང་ཚོ་ཡང་འགྲོ་པི་འགྲོ་པི་ནས་དེ་འགྲམ་རེད་ར། ཡིན་ཡང་མ་ན་ལི་ལི་ར་ང་ཚོ་དེ་ར་མང་པོ་ལེ་འོ་མ་ན་གང་ལ་མལ་རོ་མལ་རོ་ཆུ་པོ་ཆུ་ར་ཡང་མ་འཁྱམ། ཁྱི་ཤ་རོ་ཉལ་སུ་ཉལ་ནོ་རུ་འོ་ར། ཨ་ནི་ངའི་བུ་མོ་མཉམ་དུ་ཡོད་དོ་ལ་ཀེ་ཕི་འགྲོ་འགྲོ། ཨ་ནི་གུང་རི་འགྲོ་ཡང་འགྲོ་མང་ཤ་ཡོང་ཞུ་ཡང་ཚ། ད་ནི་ཡང་དེ་ལ། ཡ་དེ་ཡ་དེ་ཁྲིམས་པ་ལེགས། ང་ཚོ་ཉི་མ་ཁ་ཅིག་ལ་ཡ་གུང་མ། ང་ཚོ་དེ་ལུས་དེ། འདི་དོ་དེ་ལ་རེད་དུས་ད་འདི་ལ་ང་ཁ། དེ་ཡོད་དེ། དེ་ལ་རྐུབ་ཚུན་དེ་དུས་སོང་ཡ། འོ་དེ། ཨ་ནི་ཆུ་ཆུ་དེ་ལས་ཤི་ཁྲམ་ནི། བོད་ཅན་དེ་ལ། བོད་ཅན་དེ་ལ་ཡ་འདི་ཡ་ཀོ་ར་དེ་ལ་ཤི་ཁྲམ་ཁྲམ་ནི། ཁྲིམས་པ་ལེགས། འདི་འདི་ལ་ང་ཁ་ཞིག་དམ་དེ། ཆུ་ནས་འདི་ལ་ང་ཞིག་དམ་ན། མི་དོ་དེ། དེ་ལ་འོ་མ་ཞིམ་རེ་ཀུ་རེ་པེ་མོ་སེ་ཉོ་སེ་ཞིམ་རེ་ཀུ་རེ་ཀོ་རེ་རྒྱབ་ཞིམ་རེ་ཀུ་རེ་སེ་འགྲོ་སེ། ཁང་ས་ཡང་དེ་ཡང་དེ་ར་ཤ་འདི། འདི་འདི་ནང་ལ་ཀོ་རེ་རྒྱབ་རྐྱང་རྒྱབ་ཡོང་སེ་མི། འདི་ནང་བཙོན་མ། ལྟ་བྱོས། ང་ཉ་ལ་རུ་ར་འདི་ག་རེ་ག་རེ་ཡོད་འདུག་ཨ་ཞང་ཆོས་རྒྱལ་པོ་རོ་རེ་ད་མ་སི་སི་ང་ནོར་ཡོད་ན། ང་ཡག་པོ་ཞིག་ལ་ཟོས་ཀྱང་ང་ཁོ་སོང་ཉི་མ་གྲུམ་འགྲོ་ཞིག་འདུག་ཉི་མ་མོ་མོ་ཟེར། མི་ལ་ནག་པོ་ཞིག་ན་སེམས་པ་ནག་པོ་ཞིག་ན་ཨིན་ཤི་རེད་ཨིན་ཤི་རེད་ལ་ཡ་རུང་པོ་ཡོད། སེམས་པ་ཡག་པོ་ཞིག་ན་ཨིན་ཤི་རེད་ལ་ཡ་རུང་ཡ། ཨ་ནི་ཞིག་ན་ཨིན་ཤི་རེད་ལ་ཨ་ཞང་ཆོས་རྒྱལ་པོ་རེད་རེད་འགྲོ་ལེ་གང་མ་སེ། དངོས་གནས་ནང་མ་ད་ལྟ་ཡོང་མེད། ཨ་ནི་ཚ་པེ་ནི་ཕའི་བསྡད་དུ་ཤི་ར། ཨ་ནི་ཐག་རང་ད་ཝི་ལོག་ཐག་རང་ཙམ་ཤ་ཡ་ཁ་ཆེ་ནོ་ཝེ། མ་ན་ལི་མོ་ལ་20་རང་རེད། ཨ་ནི་དགོང་དག་པ་དེན་ཆོས་མི་འདུག་པ་ཏྲ་ག་རོ་བཏང་དེ་རྒྱ་གར་དུ་ཚོ་ཡ། ཨ་ནི་ང་ཚོ་ཚོ་པིན་པ་ཏྲ་ག་རོ་བཏང་མ་ན་ད། ཨ་ནི་བོད་པ་ནི་ཐོན་ཡ་མི་འདུག་100%་ནས་ར་བརྒྱ་ཆ་ཡ། 1%་ཡ་ཐོན་ཡ་མི་གཅིག་ལ་ན་བཏང་བཟོས་ར། ཐོན་ཡ་མི་འདུག་ཏི་སོས་རྒྱུ་དེ་སོ་ནང་དེ་སི་ར་རྒན་གོ་ར་མང་ཆེ་སོང་ར་འགྲོ་ར་ཡོད་རྒྱུ་དེ་ནང་དེ་ཡོད་ཀྱི་ར་ཁོ་ཚོ་ཞིག་ང་རང་ཚོ་ཞིག་མ་ར་དུས་ཆེན་མ་ར། ཨོ་ས་ཐང་ཞིག་འདུག་ཨན་ཐང་རང་ཡིན་ལོ། ཨན་ཚང་མ་ལོ་ལ། ངའི་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རབ་ཞུ་རོགས་བྱ་ལོ། བི་ཌིའོ་ནང་འགྲོ་ན། ཨ་ནི་འོ་ངས་ཤེས་བི་ཌིའོ་གོ་དུས་གོ་དུས་ལ་ངས་ཤེས་བཏང་ས། ཤེས་བཏང་རྒྱུ་དེ་ལམ་ནས། ཀ་མེན་སི་ནག་པོ་མ་ཤ་ན་ཡང་ཞ་ངེ་ཞིག་ཞ་ཡིན་ཤ་ར། ཨ་ནི། ཞ་ཡིན་ཞིག་ཞ་ཡིན་ད་གམ་འདུག་ར། ཨ་ནི་ནས་ཡང་ལྟོས་ར་བཏང་ཡིན་ལེགས་མེད་ཁ་ཤ་ན་ང་འུ་རེ་ལེ་ཡིན་སྐད་སྙན་པོ་མེད། ཡང་སྐད་ཤ་ནང་ཚུབ་རེ་ངས་སྐད་ཤ་ནང་ཚུབ་ར་ཁ་རེ། བ་དུམ་སིང་ག་རོ་ལེ་ད། ཨ་ནི་ཨ་མ་ཁོང་ཚང་མ་ལེ། ཀུ་ཅི་ད་ཤེས་མ་བཏང་ལེ། ད་བའི་ཤེས་ཐེངས་ར་ལྡི་ལི་ལ་གང་གི་འགྲོ་ལེ་ར་ནང་མི་ཚང་མ་ཀྱག་ཀྱག་འགྲོ་ཕྱིར། ཡ་པེ་ས་སོ་ལེ་ར་ད་ད་རིང་ཆོ་ག་རྒྱལ་ལ་འགྲོ་ཡ། ཉི་མ་ཤ་དེ་བ་ཤོབ་དེ་མ་ཤེས་ཐེངས་ར་ངས་ཡ་ད་ཆོ་ག་རྒྱལ་ལེ་ཡ་ཆོ་ག་རྒྱལ་དེ་བ་ཤི་ད་འོ་ཀུ་ཅི་ཤེས་མ་ད་ན་ད་རིང་ད་རིང་ནམ་ཤི་པའི་སྐྱེ་བོ་དུ་ལེ་ད་ཡ་ནས་ནམ་ཤི་ཐུ་ལོ་རུ་ས་འགྲོ་ལ་འགྲོ་ཡ་ཀྱག་ཀྱག་འགྲོ་ཕྱིར་དབྱར་ཁ་གང་གི་ལ་འགྲོ་ཡ། ཨ་ནི་ད་ག་རང་ཡིན་ནོ། ཨ་ནི་ཚང་མ་ལོ་ངའི་ཆེ་ནལ་ལའིཀ་ཤེར་སབ་སི་ཀ་རབ་ཞུ་རོགས་བྱ། ནེག་སི་ཝི་ལོག་ངས་ཡག་པོ་ཡག་པོ་བྱེད་གཏོང་འོང་། ད་ན་དི་ཝ་ལི་ཡོད་ཅེ་ངས་ཡག་པོ་ཞིག་གཏོང་འོང་སོང་སོང་ཞིག་ན་དགོང་དག་པ་བདེ་འོང་སོང་ཟེར་ར། དེ་རིང་མོ་ཊ་ནང་ལེན་གང་སོང་ཡ། ཨ་ཅེ་ན་ན་དགོང་དག་མ་གནམ་གཤིས་གྲང་མོ་ཞིག་ར། ཨ་ནི་དགོང་དག་ག་ཅིག་ཡག་པོ་ཞིག་འཚོལ་དགོས་སོང་། ཨ་ནི་ཆོས་མི་འདུག་རྒྱ་གར་རྒྱ་གར་རེད་ཤི་ར། ཨ་ནི་ཆོས་ཁ་ལོག་ད་ཨ་འུ་ད་ད། ཨ་ད་རང་ཡིན་ད་ཞེན་པ་མེད། ཨ་ནང་འགྲོ་ནང་འགྲོ་ཨ་ནི་ནང་འགྲོ་ཁ་ལག་རུ་སུན་ས་ཨ་ནི་ནམ་གྱི་དུ་རང་ཅར་ཨ་ནི་ནེག་སི་ཝི་ལོག་ནང་ཐུག་ལོ། ཚང་མ་ལ་bye bye, love you, bye.